འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4པ་གི་ཚེས་པ་3གི་ཉི་མ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་སྟོད་པ་གཞིས་བྱེས་མི་མང་དང་དེ་ག་ནང་བཞིན་གྱི་སྤུ་ཧྲེང་མི་མང་གི་ཐོག་ནས་བརྟན་བཞུགས་ཟིག་བསྟར་འབུལ་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་འདིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཉམས་ཆག་འགྲོ་བཞིན་པ་གི་སྐབས་འདིར། ཁོང་གིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཞབས་འདེགས་གང་འཚམ་སྒྲུབ་ཐུབ་ཡོད་པ་དང་། ལྷག་པར་དུ་ཚན་རིག་པ་ཚོ་གིས་སངས་རྒྱས་ཀྱི་བསྟན་པ་ལ་དགའ་མོས་ཆེན་པོ་གནང་གི་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་སོང་། ཅིག་ཆོས་ཁས་བླངས་མཁན་དང་ཆོས་ཁས་མི་བླངས་མཁན། ཅིག་ང་ཚོ་ཚང་མ་ལོག་གི་གང་ལྟར་འཛམ་བུ་གླིང་གི་ཅིག་དངོས་གནས་ཅིག་ད་ཞི་བདེ། སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་ཡོང་ཡག་ལ་ཡ། དམིགས་བསལ་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད། དེའི་དོ་སྣང་བྱེད་ཡག་ལ་ཡ། ངས་དེ་ཅིག་ཚན་རིག་པ་མང་པོ་ཅིག་ང་གྲོགས་པོ་ཆགས་བསྡད་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ཅིག་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་དང་དགའ་པོ་བྱེད་བསྡད་ཀྱི་འདུག་ག། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཁོང་གི་སྐུ་གཟུགས་བརྟག་དཔྱད་བྱས་པ་གི་གྲུབ་འབྲས་སུ། སྐུ་གཟུགས་ཧ་ཅང་བདེ་ཐང་ཡིན་པ་དང་། ད་རུང་མ་འོངས་པ་ན་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་བསྟན་པ་ལ་ཞབས་འདེགས་ཞུ་རྒྱུ་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་སོང་། ཨ་ནི་ང་རའི་མི་ཚེ་ཆ་བཞག་ནས། ད་ནི་ཉེ་ཆར་རང་འདི་ཨེམ་ཆི་བལྟས་བྱས་བྱས་པ་ཡིན། གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ལོ་ད་ལྟ་ཅིག་15་20ཅིག་ངས་ཕལ་ཆེར་བསྡད་ཀྱི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངས་ཅིག་སྤྱིར་མི་ཡ་རབས་ཀྱི་སྤྱོད་བཟང་། ཨ་ནི་བྱེ་བྲག་ཏུ་སངས་རྒྱས་པའི་ཆོས་དང་འབྲེལ་ནས་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ལ་ཡ། ཕལ་ཆེར་ངས་ཞབས་འདེགས་ཕལ་ཆེར་གང་འཚམ་སྒྲུབ་ཐུབ་ཡག་བཟོ་འདྲ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཅིག་གི་ཨ་ནི་དེ་ཨ་ནི་ཆོས་སྲུང་ཚོ་གཙོ་བོར་གྱུར་པའི་ཨ་ནི་གང་ལྟར་ཅིག་གི་བསྟན་པའི་ཁུར་བཞེས་མཁན། ཨ་ནི་ཚང་མ་ལོག་གི་ཅིག་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་ཡ་དེ་ཅིག་གི་ཆ་རྐྱེན་ཅིག་ཡོད་བསྡད་པ་ཅིག་ད་གཟིགས་བསྡད་དུས་ད་ཚང་མས་བོད་ཀྱི་ག་སོག་རེད། ང་དེ་ཕྱར་བ་གྲུ་འདེགས་རུ་གནང་བྱས་གནང་བསྡད་ཡ་ཅིག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་བསམ་པ་རྣམ་དག་བྱས་ནས་བྱེད་བསྡད་ཀྱི་ཡོད། ཨ་ནི་གཞན་ད་ག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྟོད་པ་གཞིས་བྱེས་མི་མང་དང་ད་ག་ནང་བཞིན་གྱི་སྤུ་ཧྲེང་མི་མང་གི་ཐོག་ནས། ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གི་གོ་སྐབས་བྱུང་བ་འདི་ལ་ཧ་ཅང་གི་དགའ་སྤྲོ་ཆེན་པོ་དང་གོང་ས་མཆོག་གི་བཀའ་བརྩི་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་ཁོང་ཚོའི་ཚོགས་གཙོ་དང་མི་མང་རྣམ་པ་གི་དགོངས་ཚུལ་གསུང་གི་འདུག། ད་དེ་རིང་བརྟན་བཞུགས་ཕུལ་ཡས་དེ་ད་སྐྱབས་མགོན་རིན་པོ་ཆེ་ང་རང་ཚོའི་ཁོག་པའི་སྙིང་དང་ལྟ་བའི་མིག་ནི་བླ་ན་མེད་པ་དབུ་ཁྲིད། ང་རང་ཚོ་བོད་མི་གཞིས་བྱེས་གཉིས་ཙམ་མ་ཡིན་པ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཡིན་པ་སོང་ཙང་དེའི་སྒང་ལ་ད་ལོ་སྐྱབས་མགོན་གོང་ས་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་90ཐམ་པ་ཕེབས་གོ་སྟོན་གྱི་མཛད་སྒོ་ནི་སྐལ་བཟང་གི་ཉིན་མོ་དེའི་ནང་ལོགས་ནི་ང་ཚོ་ད་སྟོད་པ་དང་སྤུ་ཧྲེང་གཉིས་ཀྱི་ད་གཞིས་བྱེས་མི་མང་ཡོངས་ཀྱིས་ད་མགྲིན་གཅིག་ཨ་ནི་དང་བླངས་ཐོག་ནས་ནི་འདུག་བརྟན་བཞུགས་ཕུལ་ཡས་དེ་དེ་རེད། ད་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་དེ་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་ཡིན་ན་ནི་ང་རང་ཚོའི་བོད་ཀྱི་བདེན་མཐའ་དེ་ཉི་མའི་འོད་ཟེར་དང་ཤར་བ་དང་འཛམ་གླིང་ནང་ཞི་བདེ་དང་ཨ་ནི་མི་མང་ནང་བདེ་སྐྱིད་ཡོང་བའི་ད་རེ་བ་དེ་བྱས་ནས་ང་ཚོས་འདུག་བརྟན་བཞུགས་ཕུལ་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་རེད་བསམ་གྱི་འདུག་ལགས། ད་ད་རེས་བརྟན་བཞུགས་འདི་དཔེ་མ་སྲིད་བྱིན་རླབས་ཆེན་པོ་བྱུང་སོང་། གཙོ་བོ་འདི་ད་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དེ་རེད། བརྟན་བཞུགས་ལྷག་ད་ང་རང་ཚོ་གཙོ་བོ་དེ་ཁོང་གི་བཀའ་ཅི་གསུང་སྒྲུབ་པ་དེ་རེད་བ། ད་རེས་སྟོད་པ་གཞིས་བྱེས་གཉིས་དང་སྤུ་ཧྲེང་གཞིས་བྱེས་གཉིས་ཀྱི་བརྟན་བཞུགས་འདི་དངོས་གནས་དཔེ་མ་སྲིད་ཚགས་ཚུད་པོའི་ངང་ནས་ཨ་ནི་དེ་འདུག་སེ་བྱས་ནས་མར་གྲོལ་སོང་། དཔེ་མ་སྲིད་མི་ཡག་པོ་སླེབས་ཤག་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱུང་སོང་། ད་སྤྱི་དོན་གྱི་བསོད་ནམས་ཡག་པོ་བསགས་སོང་བསམ་གྱི་འདུག་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་དགུང་ལོ་113བཞུགས་ཀྱི་ཡིན་ཟེར་སྔོན་མ་ནས་གསུངས་བསྡད་ཀྱི་ཡོད་རེད། གསུངས་པ་གཞིར་བཟུང་གིས་ད་ང་རང་ཚོ་བོད་མི་རྣམ་འདྲེན་ཡོངས་རྫོགས་ཚང་མ་ཁོང་གི་བཀའ་ཅི་གསུང་སྒྲུབ་པ་དེ་དེ་ནང་ནས་བརྟན་བཞུགས་ནང་ནས་གལ་ཆེ་ཤོས་དེ་མཐོང་བསྡད་ཀྱི་འདུག་ར། འདི་ཚང་མ་ལོ་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ཁོང་གི་བཀའ་ཅི་གསུང་གང་མང་མང་ཅིག་སྒྲུབ་རོགས་གནང་ཟེར་ནས་ཚང་མ་ལ་འབོད་སྐུལ་ཞུ་གི་ཡིན། བཀའ་དྲིན་ཆེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།